རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་སྐུ་གཤེགས་པ་དེ་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཆེད་དོན་ཐུགས་སྨོན་གནང་བ་དང་། བོད་པ་ཡོངས་ཀྱིས་མྱ་ངན་དང་རྗེས་དྲན་ཞུ་བཞིན་པ་ལས། བོད་ནང་གི་བོད་མི་ཚོ་ཡིན་ན་ཡང་ཉེན་ཁ་ལ་མ་འཛེམས་པར་ཐབས་དང་ཤེས་རབ་ཀྱིས་པར་དང་སྙན་ངག་སོགས་ཀྱི་ལམ་ནས་རྒྱ་ལོ་དོན་གྲུབ་མཆོག་སྐུ་གཤེགས་པ་དེ་ལ་མྱ་ངན་བརྩེ་སེམས་ཚོར་སྣ་ཚོགས་པ་འབྲི་བཞིན་པ་ལས། ང་ཚོ་ཡིན་ན་ཡང་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། རུས་པ་བྲག་ལས་སྲ་བའི་རིགས་ཀྱི་ལྷ་སྲས། རིགས་ཞེན་མེ་ལས་ཚ་བའི་དུས་ཀྱི་སྒྲོན་མེ་ཞེས་དང་། གཏམ་ངན་ཞིག་གིས་ནང་སེམས་སྟོང་སང་ངེར་གྱུར་སོང་ལྟ་བུ། དེ་ནས་ཡང་། བདག་ཅག་རྣམས་ཀྱི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་སྐུ་གཤེགས་སོང་ཟེར་བདེན་ནམ། ཞེས་དྲིས་ཡོད་པ་དེ་ལ་མི་གཞན་ཞིག་གིས་ལན་དུ། བདེན་པ་རེད་འདུག་ཅེས་བྲིས་འདུག་ཡང་། གངས་རིའི་བདེན་མཐའ་སྲུང་བའི་མི་བུ་སྙིང་སྟོབས་ཅན་ཞིག་ཞི་བར་གཤེགས་པའི་མྱ་ངན་ཞུ། ཞེས་དང་། སུའི་གཅེན་པོ་གྲོངས་ན་སྐྱིད་མེད་མོ། སྐུའི་གཅེན་པོ་གྲོངས་པ་ཤིན་ཏུ་ཕངས་ལྟ་བུ། ཡང་། བྱས་པ་ཅན་གྱི་སྐྱེས་པར་འདི། རུས་པ་ཅན་གྱི་མི་བུར་འདི་ལྟ་བུ། ཡང་། དར་རྒུད་ཀྱི་ལོ་རྒྱུས་ཀྱི་ནང་ལ་བཟང་ངན་གྱི་གཏམ་སྣ་ཚོགས་མང་མོ། འོན་ཏང་ཞིབ་ཕྲའི་ཆ་རྒྱུས་མི་མངའ། གང་ལྟར་གདོང་དམར་པའི་གཅེན་པོ་ལགས་པས་མྱ་ངན་ཞུ་ལྟ་བུ། དེ་ནས། རིག་གནས་ཀྱིས་བཟོས་པའི་ཕོ་བྲང་པོ་ཏཱ་ལ་དང་མཆོད་མེ་ཕུལ་བའི་པར་རིས་འདི་མི་མང་པོ་ཅིག་གིས་བཞག་ཡོད་པ་མ་ཟད། ཡང་མི་མང་པོ་ཅིག་གིས་1928་ནས་2025་ཞེས་རྒྱ་ལོ་དོན་གྲུབ་ལགས་ཀྱི་འཁྲུངས་ལོ་དང་དགོངས་པ་རྫོགས་པའི་ལོ་སོགས་བྲིས་ནས་མཚོན་ཐབས་བྱས་འདུག་དེ་ནས་དེ་ཚོ་གི་ནང་དུ་སྐུ་ལ་དར་དཀར་གྱི་ནུབ་ལྭ་མནབས་ཤིང་དབུ་སྐྲ་འོད་གཅིག་སེ་སྟག་དཀར་བཤད་པའི་ཡུལ་དུ་བསྐྱལ་བའི་རྒྱལ་སྲས། ཡུལ་ལ་ལག་པའི་ལམ་ནས་ཚེ་གཅིག་འགོར། ཞེས་དང་། ཡང་། རྗེ་རྗེ་ཞི་མའི་ཐུགས་ཀྱི་བཞེད་དགོངས་དང་སྐྱོ་སྐྱོ་སྐྱིད་སྡུག་རིམ་ནས་བཞུད་པ་འདི་ཆེན་པོ་གངས་རི་ཉིལ་བའི་དཔེ་འཇོག་དང་ཡང་ཡང་ཟུག་གཟེར་ཕྱུར་བའི་གདུང་བ་ཡིན་ཞེས་སོགས་བྲིས་འདུག་དེ་ནས་ཡང་། མཐོ་སྒང་གི་ས་གཞི་དམྱལ་བར་འདེགས་པའི་མགྲོན་པོ་1928་ནས་2025་ཞེས་དང་། ཡང་དེབ་ཐེར་གྱི་གསེབ་ནས་ཁྱོད་རང་མཐོང་ཞིང་ཁྱོད་རང་ངོ་ཤེས། བློ་གྲོས་ཡངས་པའི་བཀོད་པ་དང་རུས་གསེང་ལ་ཐིམ་པའི་སྙིང་སྟོབས་དེ་དག་ད་ལྟ་ལན་གཅིག་དྲན་ན་དུས་ཀྱི་མཐའ་འདིར་ལྷག་ཏུ་སྐྱོ་བས་མནར་ཞིང་བདག་ཡིད་ཨ་ཐང་ཆད་ནས་མགོ་བོ་རིམ་དུ་བཅུག་སྟེ་མྱ་ངན་དང་གུས་འདུད་ཞུ། ཞེས་བྲིས་འདུག་ཡང་། རི་གྲོང་དེའི་སྨུག་ལོང་ཁྲོད་འཕྲེང་ཞེན་དང་རེ་བའི་གཅན་སོ་གྱུར་ནས་རུས་པ་ས་མཐར་འཐོར་དགོས་པ། བཤད་འདོད་པ་ཐམས་ཅད་མགྲིན་པའི་སྒོ་མོ་ལས་བཙན་གྱིས་བཀག་སྟེ་མིག་ཀོང་ལ་འཁྱིལ་ཡོང་། འོན་ཀྱང་ཀུན་རྟོག་གི་རྩིག་ངོས་ལ་བྲིས་པའི་ཚོར་ཤེས་ཀྱི་ཡིག་ཆུང་དག་སུས་ཀྱང་བསུབ་ཐབས་བྲལ་ལྟ་བུ། ཡང་། པོ་ཏཱ་ལའི་རྒྱ་ཕིབས་ཀྱི་གཟི་བྱིན་ཕྱོགས་སུ་སྤྲོད་པའི་སྐར་མ་འོད་ཆེན། ཡར་ཀླུང་གཙང་པོའི་རླབས་རྒྱུན་གྱི་ཟིལ་ཤུགས་མཁའ་རུ་ཤོར་བའི་གཡུ་འབྲུག་སེར་སྔོན། གངས་དཀར་པོའི་རང་མདངས་མཐའ་རུ་སྲུང་བའི་སེང་གེ་དཀར་མོ། པོ་དབུ་ནག་གི་རུས་ཚིགས་སྙིང་ལ་ཧྲ་བའི་ཁ་གདངས་དབང་པོ། དཔའ་བརྟན་ཚུགས་ཀྱི་མཆེ་སྡེར་རབ་ཏུ་གཟིགས་པའི་རྒྱ་སྟག་ཐུག་དམར། ཅེས་སོགས་བྲིས་འདུག་དེ་ནས་ད་དུང་མུ་མཐུད་དུ་ཡང་གཞན་ཞིག་གིས། དེ་རིང་སྒང་པ་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་སྟེང་རླབས་ཆེ་བའི་མི་སྣ། བཙན་རྒོལ་རྒྱལ་སྐྱོབ་ཀྱི་རུ་སྣེ་འདྲེན་མཁན་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ཞིང་གཞན་དུ་གཤེགས་པར་ཡིད་གདུང་དྲག་པོས་མྱ་ངན་ཞུ་ལྟ་བུ། རི་སུལ་གྱི་ཕར་ངོགས་ནས་ཐུག་པ་ཕོར་བ་གང་ཟོས་པ་མངར་སྐྱུར་ཁ་གསུམ་གྱི་དྲི་ངད་ཅིག་ཧི་མ་ལ་ཡའི་རི་རྒྱུད་བརྒལ་ནས། གོ་ལ་ཧྲིལ་བོའི་ཕྱི་ནང་ལ་མྱང་མི་ཚར་བའི་སྨྲ་བསམ་བརྗོད་འདས་ཀྱི་མངར་ཁ་ཞིག་བསྩལ་ལྟ་བུ། ཡང་། ཉིད་ཀྱི་ཚེ་ལ་སྲོག་གསུམ་ཧི་མ་ལ་ཡའི་ཕར་ཚུར་གྱི་དོན་དུ་ཕུལ། དཔའ་ཆེན་པོས་ལས་དོན་ཐེག་དཀའ་བ་དེའི་ཆེད་དུ་ཕུལ། བཙན་པོའི་ཕྱི་ལམ་གྱི་གཅེན་པོ། ཀ་བློན་སྦུག་གི་ཐུག་པ་ལས་བཟོ་བ་གཙོས་ཉིད་ཀྱི་མི་ཚེ་གི་རྣམ་ཐར་བརྗེད་ག་ལ་ཐུབ་ཅེས་སོགས་བྲིས་འདུག་ཡང་བོད་ནང་གི་བོད་མི་ཚོས་བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལ་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས་གྲུ་འཛིན་མགོན་དེའི་ཐུགས་རྗེས་སྐྱོང་བར་མཛོད་ཅེས་པའི་བདེན་པའི་སྨོན་ཚིག་ནང་གི་ཚིགས་བཅད་དང་སྐུ་པར་སོགས་མཉམ་དུ་སྦྱར་གྱི་འདུག་ད་དུང་བོད་ནང་གི་བོད་མི་ཚོས་མུ་མཐུད་ནས་འདི་འདྲ་བྲིས་འདུག་དཔེར་ན། གཅེན་གཅུང་མཉམ་དུ་ཕ་ཡུལ་ལ་ལོག་པའི་སྨོན་འདུན་དང་གཞིས་བྱེས་ལྷན་འཛོམས་ཀྱི་ཐུགས་རེ་དག་སེམས་ལ་ཉར་བཞིན་མི་ཡུལ་ས་མཐའ་ནས་འདས་གྲོངས་སུ་ཕྱིན་པ་ཡིད་སྐྱོ་གནས་སུ་གྱུར། མི་ལོ་97་ནམ་མི་ཚེ་ཧྲིལ་བོའི་ནང་བོད་སྤྱི་བའི་རྩ་དོན་གྱི་ཆེད་དུ་སྐུ་ལས་བསྐྱོན་ཡོད། ཧུར་ཐག་གནང་ཡོད། སྐུའི་གཅེན་པོ་བོད་ཀྱི་བཀའ་ཟུར་གདུང་ཤུགས་དྲག་པོས་མྱ་ངན་ཞུ། སླར་ཡང་ལས་དང་སྨོན་ལམ་གྱི་དབང་གིས་སྐུ་མདུན་གྱི་འཁྲིས་སུ་སྐྱེས་པར་སྨོན་ཞེས་བྲིས་འདུག་ཡང་། དཀའ་སྡུག་གི་ལས་སྣ་ཚོགས་ཀྱིས་ཁྱེད་ལ་བསྔགས་བརྗོད་ཀྱི་མེ་ཏོག་འཐོར་མཁན་དང་སྐྱོན་བརྗོད་ཀྱི་མཆུ་མདའ་འཕེན་མཁན་ཡང་མང་དུ་ཡོད་མོད། མི་སོ་སོའི་སྐྱོན་ཡོན་འཇལ་བྱེད་ཀྱི་ཚད་མ་མི་གཅིག་པས་ཡོན་ཏན་དུ་བཟུང་ན་ཡོན་ཏན་ཡིན་པ་དང་སྐྱོན་དུ་བཟུང་ན་སྐྱོན་ཡིན་པའི་ངེས་པ་ག་ལ་ཡོད། ཁྱེད་ཀྱིས་བཟང་པོའི་རྒྱབ་སྐྱོར་དང་ངན་པའི་མཚང་རྒོལ་བྱས་པའི་གསེར་གྱི་གླེགས་བམ་དེ་ང་ཚོའི་ལྷ་རྫས་མེ་ཏོག་གི་གྲལ་དུ་བཤམས་ཡོད། ཁྱེད་ཀྱི་སྙིང་སྟོབས་ཀྱི་མེ་དཔུང་ནི་ནམ་ཡང་མི་ཡལ་བར་ང་ཚོའི་མཛེས་རྒྱན་དུ་རློམ། བདག་གིས་ཁྱེད་ཀྱི་གཏམ་རྒྱུད་མང་དུ་སྤྲོས་པའི་གླེགས་བམ་དེ་ངོ་ཤེས་པ་ནས་བཟུང་། ནམ་ཡང་ཡིད་ངོར་བསུབ་ཏུ་མེད་པའི་སྣང་བརྙན་གསོན་པོ་ཞིག་ཏུ་གྱུར་ཡོད། སྐུ་གཅེན་ལགས་བདེ་བར་བཞུགས་ཅེས་བྲིས་འདུག་ཡང་། ཁྱེད་ཀྱི་མཛད་བཟང་དྲི་བྲལ་གངས་ཀྱི་རི། ནམ་ཡང་ས་འཛིན་སྤོ་ན་ལྷང་ངེར་འགྱིང་། མི་འཇིགས་སྤོབས་པས་བཏེགས་པའི་རྣམ་པར་ཐར། ལོ་རྒྱུས་དེབ་ཐེར་ཁྲོད་དུ་གསེར་གྱིས་བྲིས། བུ་ཚ་སྙིང་ཁམས་ཅན་གྱི་ཡིད་ལ་ཕབ། དཀའ་སྡུག་དུས་ཀྱི་ཁུག་པ་རེ་རེ་ན། དཀའ་སྤྱད་རྡོ་རུས་གཏུག་པའི་གཏམ་རྒྱུད་རེ། རྩོམ་པའི་གོ་ཆ་འགེལ་བའི་སྐུ་ཚེ་གཅིག་ང་ཡིས་དཔག་ཐབས་མེད་ཀྱང་བརྗེད་མི་སྲིད། ཞེས་སོགས་བྲིས་འདུག་ཡང་། སྟོབས་ཀྱིས་འགྱིང་བའི་གངས་རི་ལྡེམ་ཙམ་བྱུང་། ལྷོད་ཀྱིས་ཆགས་པའི་མཚོ་མོ་རབ་གཅིག་ཐག་མཚམས་སྨག་རིམ་པ་དགུ་ཡི་བར་སྣང་དུ། འབྲོང་མགོ་རི་ཐུར་རྩེ་ཡི་མེ་སྟག་ཆེ། ཡུལ་ཁམས་སྐྱ་བོ་ཡུག་གཅིག་ཚག་ཚག་སྲེག་ཅེས་བྲིས་འདུག་ཡང་བོད་མི་ཞིག་གིས་གཏམ་རྒྱུད་མང་པོ་ཞིག་གི་མཇུག་ད་དུང་ཡིན་ན་ཡང་བསྡུས་མེད་པས་ངས་ཁྱེད་རང་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་མི་འདེབས། པོ་ཏཱ་ལའི་ཐང་ཆེན་ནས་སྤུན་ཟླ་ཚོ་ཕྱིར་ལོག་པ་ལ་རེ་ཞིང་སྒུག་ན་ཡང་། རུས་པ་གསེར་གྱིས་བརྒྱན་པའི་རྒན་རབས་པ་མང་པོ་ཞིག་ཁྲག་གིས་བྲིས་པའི་གཏམ་རྒྱུད་ལ་ཐིམ་སོང་། ཞེ་འཁོན་དང་ཕངས་སེམས་ལ་ཐིམ་སོང་ཞེས་བྲིས་འདུག་ཡང་། འཆི་བའི་ཆོས་ལ་བློ་ངེས་ཀྱང་། ཕངས་པའི་སེམས་ཀྱིས་མྱོང་བར་དཀའ། འདས་པའི་བྱས་པ་རྒྱ་ཆེ་རུང་། ད་དུང་བཞུད་པ་སྔ་སྣང་ཤར། སྐྱེས་བུ་ལགས་འོ་བརྒྱལ་གནང་སོང་ཞེས་བྲིས་འདུག་ཡང་བཙན་བྱོལ་གྱི་ནང་གི་རྩོམ་པ་པོ་ཆབ་བྲག་ལྷ་མོ་སྐྱབས་ཀྱིས་བྲིས་པ་བོད་ནང་དུ་སྤེལ་བཞིན་པ་དེའི་ནང་དུ། རྒྱལ་བའི་བཀའ་བཞིན་ལོ་མང་སྲི་ཞུ་བསྒྲུབས། རྒྱ་དཔོན་རྣམས་ལ་ལོ་མང་བོད་དོན་བསྩལ། དབུ་ལམ་ཟམ་པ་བཞེངས་ཏེ་དོན་མང་བསྒྲུབས། བཀའ་དྲིན་ཆེའོ་བཀའ་ཡི་བློན་ཆེན་མཆོག་སྐུ་ཚེ་གང་པོར་སྐུ་ངལ་གང་མང་མྱངས། ཆོལ་ཁ་གསུམ་པོ་རང་གི་ཁྱིམ་དུ་བསམ། ཚེ་ལོ་མཐར་ཕྱིན་བགྲེས་སོང་བསོད་ནམས་ཅན། བདེ་བ་ཅན་གྱི་ཞིང་དེར་བདེ་བར་གཤེགས། བསྟན་སྲིད་རིག་གཞུང་མི་རིགས་སྲུང་སྐྱོབ་ཆེད། ལུས་སྲོག་ལོངས་སྤྱོད་བཏང་བའི་དཔའ་བོ་དག་གྲུ་འཛིན་མགོན་དེའི་ཐུགས་རྗེས་གཟིགས་ངེས་ན། བདག་ཅག་དགའ་བའི་དགེ་བ་བསྔོ་བར་འོས། ཞེས་བྲིས་འདུག་ཡང་བོད་མི་ཞིག་གིས་ཙོང་ཁའི་རི་བོ་སྨུག་ལ་འདྲེས་པའི་མཚན་མོ་ཞེས་པ་ཞིག་བྲིས་ཏེ། དེའི་ནང་དུ། སུ་ཞིག་གི་སེམས་པས་ཙོང་ཁའི་ཉིན་མཚན་སྲུང་ཡོད་དམ། རྒྱང་རིང་ནས་གཏན་དུ་བརླག་ཐབས་མེད་པ་དེ་སུ་ཡིན་ནམ། རྒྱང་རིང་ནས་ཕ་ཡུལ་དྲན་ན་ཕྱིར་དྲན་ཁོ་ན་ཡི་གེར་འགོད་མཁན། བགྲེས་པོ་ལགས་ས་མཐའི་ཐུག་པ་དཀར་ཡོལ་གང་གི་གཏམ་རྒྱུད། ཙོང་ཁའི་ས་དང་གནམ་ལ་བཞུར་བའི་དགའ་སྐྱོ། ས་མཐའ་ནས་ས་མཐར་ལྷུང་། དོ་ནུབ་ཁྱོད་ཀྱི་རྟ་ཁྱུ་འཚོས་མྱོང་སའི་རི་གྲོང་དེ་ཁེར་རྐྱང་གིས་རླུང་བས་སྐྱོ། ཁྱོད་ཀྱི་ནུ་བོ་མ་བྱོན་པའི་སྔ་རོལ་དུ་ཁྱོད་ཀྱི་ཕ་རྒན་ནད་ཀྱིས་གཙེས་མྱོང་སའི་རི་གྲོང་དེ་དོ་ནུབ་ཁེར་རྐྱང་གི་མུན་པའི་ཀློང་ན་ཞུམ། སྨུག་ལ་འདྲེས་པའི་ཙོང་ཁའི་སྐྱེས་རིའི་མཚན་མོ་འདི་འཁྱོལ་ཐབས་མེད་ངེས། མཚན་གུང་འདིར་ཡི་གེ་བཏང་མཁན་ལ་ཐུག་པ་དཀར་ཡོལ་གང་ཡོང་ན་ཅི་མ་རུང་ཞེས་བྲིས་འདུག་ཡང་ལོ་རྒྱུས་དེབ་ཐེར་འབྲི་བའི་བྱུང་རབས་ཀ་ཆེན། བདེན་རྫུན་གསེར་ཤོར་གཏོང་བའི་ཤེས་རབ་འོད་ཆེན། མི་རྒྱུད་ལྷ་ལས་ཚད་པའི་རིགས་ཀྱི་ཕོ་ཉ། བོད་དོན་གཙུག་ཏུ་བཀུར་ལ་ཁྱེད་འདྲ་དཀོན་བྱ། ནང་ནས་ཆགས་སྡང་སྟོང་གི་འཁོར་ལོ་བསྐོར་ཚེ། ཕྱི་ནས་འཇོམས་བྱེད་དགྲ་ཡི་ངན་སེམས་བྱུང་ཉིན། མིག་རྒྱང་རིང་དུ་སེམས་པའི་གངས་ཀྱི་གཡུ་རལ། ཐབས་དང་སྤོབས་པས་ངོམ་ལ་ཁྱེད་ཉིད་བརྗིད་དོ། ཕུང་དཀྲུག་ཁྲམ་པའི་ཚོགས་ཀྱིས་གདོང་ཁེབས་ཕུད་ཅིང་། རང་རིགས་སྲི་ཞུ་སྒྲུབ་ལ་རྒྱབ་ནས་སྐྱོར་འདོད། ལོ་རྒྱུས་གསང་བའི་ཞལ་ངོ་གསལ་བོར་སྟོན་ཆེད། བཀའ་བློན་སྤུན་དགུའི་ཐུག་པ་བོད་ལ་བསྐོལ་ཡོད། ཐོབ་ཁྲི་གཟུགས་པོར་མནན་ནས་ཁ་ཕོ་མ་བསྒྲགས། ལས་ལ་མི་བརྩོན་སྟོང་བའི་འབྲུག་སྐད་མ་འབྱིན། སྐུ་ཚེའི་ལོ་ཟླ་ཐ་ན་ཉི་མ་རེ་ཡང་། ཁྱོད་རང་རིགས་ཀྱི་སླད་དུ་གསོན་པ་མི་བརྗེད། རང་ས་རང་གིས་སྲུང་ལ་འཇིགས་སྣང་འབྱུང་སྐབས། རང་ཟས་རང་གིས་ཟོས་ནས་ཉེས་ཆད་གཅོད་སྐབས། རང་ཡུལ་བསྐྱུར་ནས་གཞན་ཡུལ་གསར་བའི་དུས་དེར། ནང་མི་མཁྱེན་སའི་མི་དེ་གཅེན་པོ་ཁྱོད་ཡིན། གེ་སར་མོན་ནས་ལྷག་པའི་ཕྱི་དགྲ་བཙན་སྐབས། སྣང་ངུ་དུང་གི་ཟླ་བའི་སྐུ་སྲོག་འཆོར་སྐབས། སྤྱི་དཔོན་ཉི་མ་སེར་བོའི་དཔུང་ཡང་གཅིག་པུ། གཅེན་པོ་འདན་མ་ཁྱོད་ཡིན་གཞན་ཟིག་མ་ཐེ། སྐུ་དྲག་ཐོབ་དབང་ཆང་གིས་བཟི་ཁ་བཙན་ཚེ། ཕྱི་དོན་གསེར་གྱི་འཁོར་ལོ་བསྐོར་མཁན་ཉུང་དུས། རང་སྟོབས་རང་གིས་བཅོམ་པའི་དུས་ངན་འཆར་ཚེ། སྐུ་མདུན་སྙིང་སྟོབས་བཙན་པོའི་ཆ་ཡ་ཁྱོད་ཡིན། སྤྱིར་ན་སྐྱེས་ནས་འཆི་བ་འཁོར་བའི་ཆོས་ཉིད། སྐྱོ་ཡང་ཐབས་ཤེས་མེད་པ་ངས་ཀྱང་ལོས་ཤེས། འོན་ཀྱང་རང་དོན་བྲལ་ཞིང་སྤྱི་དོན་སེམས་པའི། མར་མེ་ཁྱོད་འདྲ་གཟིམ་ཚེ་སེམས་ནས་ཕངས་བྱུང་། ཤི་རྗེས་འགྱོད་པ་ལེན་པའི་ངང་ཚུལ་ཡིན་མོད། ཤུལ་རྗེས་དྲན་པ་བཟང་བོའི་ངང་ཚུལ་ཡིན་པས། དབུགས་ཀྱི་རྒྱུ་བ་མ་འགག་མ་འཇིག་བར་དུ། ངས་ཀྱང་ཁྱོད་རང་བཞིན་དུ་ཐུག་པ་བཟོ་འདོད། ཞེས་སོགས་བྲིས་འདུག་དེ་ནས་ཡང་བཙན་བྱོལ་དུ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་ནས་ཚོགས་པ་སྐྱིད་སྡུག་དང་མི་སྒེར་བ་སོགས་ཀྱིས་ཐུགས་སྨོན་དང་རྗེས་དྲན་མྱ་ངན་ཞུ་བཞིན་པ་ལས། མི་སྒེར་བ་ཚོས་དྲ་ལམ་དུ་སྤེལ་བཞིན་པའི་རྗེས་དྲན་ཧ་ལས་པ་མང་པོ་ཡོད་པ་དེའི་ནང་ནས་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། གླིང་རིན་པོ་ཆེ་མཆོག་གིས་ཐུགས་ཕམ་དང་ཐུགས་སྨོན་གནང་འདུག་ལ། ཡང་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དམ་པ་གང་གི་མཛད་བཟང་ལ་རྗེས་སུ་ཡི་རང་ཞུ་བ་དང་ཆབས་ཅིག་བོད་མི་རིགས་ལ་ཕན་པའི་རླབས་ཆེན་གྱི་མཛད་རྗེས་ཁག་ལ་དཔེར་བལྟས་ནས། རང་རེའི་མི་རབས་གཞོན་པ་རྣམས་ཀྱིས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་སྒྲུབ་ཐུབ་པའི་ཞུམ་པ་མེད་པའི་སྙིང་སྟོབས་དང་ལྷག་བསམ་ཁུར་སྐྱེད་གནང་རོགས་ཞུ་རྒྱུ་ཡིན་ཞེས་བྲིས་གནང་འདུག་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེ་མ་ཟིན་པར་བློ་ཕམ་དང་བཅས། ཁོང་ནི་བོད་མི་རིགས་ཀྱི་གནས་སྟངས་གཉན་འཕྲང་ཆེ་སྐབས་མ་སྐུལ་དང་དུ་བླངས་ཏེ། བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ཐོག་ལ་རླབས་ཆེ་བའི་བྱས་རྗེས་འཇོག་གནང་མཁན། དཔའ་མཛངས་ཕུལ་ཕྱིན་གྱི་མི་སྣ་ཆེས་གལ་མོ་ཆེ་ཞིག་ཡིན། ཁ་གསབ་ཐབས་མེད་པའི་གྱོང་གུན་ཞིག་ལས་མ་འདས་ཞེས་བྲིས་འདུག་དེ་ནས་རྡོ་རྗེ་བསོད་རྡོར་ལགས་ཀྱིས་མི་ལོ་32་གོང་ཙམ་སྟེ་དམ་པ་གང་ཉིད་བཀའ་བློན་ཁྲི་པའི་མཛད་ཁུར་བཞེས་སྐབས། བོད་ནས་གསར་དུ་འབྱོར་བ་རྣམས་ལ་ཡིག་རྒྱུགས་ལམ་ནས་གཞུང་ཞབས་ཀྱི་གོ་སྐབས་བསྩལ་ཞེས་དང་། ཡང་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས། དགའ་སྡུག་གི་ལས་དང་བཟང་ངན་གྱི་གཏམ་སྣ་ཚོགས་པའི་ཁྲོད་ནས་ཚེ་མཐར་འཁྱོལ་བའི་མི་བུ་ཁོང་དེ་ལྟར་བཞུད་པ་འདིས། ང་ཚོར་ལོ་རྒྱུས་ཀྱི་ལེའུ་ཆེན་པོ་ཞིག་ཡོངས་སུ་མཇུག་རྫོགས་བཞིན་པའི་ཚོར་བ་འགག་མེད་དུ་སྟེར་འོང་། ཞེས་མི་རབས་གསར་བ་ཚོ་བཀའ་ཟུར་རྒྱ་ལོ་དོན་གྲུབ་ལྟ་བུའི་མི་རབས་རྒན་པ་རྣམས་ཀྱི་གཏམ་རྒྱུད་དང་ཁ་ཐག་ཇེ་རིང་དུ་འགྲོ་བཞིན་པའི་དུས་ཀྱི་འགྱུར་བ་ལ་འཇིགས་སྣང་དང་བཅས་མྱ་ངན་གུས་འདུད་ཞུས་འདུག་ཡང་བསོད་ནམས་དབང་རྒྱལ་ལགས་ཀྱིས་དེ་དགོང་སྐུ་ཉིད་ཀྱི་ཕྱིར་དྲན་ཀློག་སྟེ་ཁྱེད་ལ་གུས་འདུད་དང་མྱ་ངན་ཞུ་ཞེས་བྲིས་འདུག་ཡང་ཕུན་ཚོགས་ལགས་ཀྱིས་སྐྱེས་བུ་དམ་པ་ཁོང་བོད་མི་རིགས་ཀྱི་ལོ་རྒྱུས་ཐོག་ནམ་ཡང་ཡལ་ཐབས་མེད་པའི་རྡོ་རིང་ལྟ་བུ་ཡིན་ཞེས་དང་། ཆོས་ཉིད་སྒྲོལ་མ་ལགས་ཀྱིས། སྐུ་ངོ་ས་དབང་ཆེན་པོ་ཁྱེད་ནི་བོད་མི་རིགས་ཀྱི་འདས་མ་འོངས་པའི་དཔའ་བོ་དང་ང་དང་ང་འདྲ་བའི་གཞོན་སྐྱེས་རྣམས་ཀྱི་སེམས་པའི་སྟོབས་ཤུགས་ཀྱང་ཡིན། བཀའ་དྲིན་ཆེ། ང་ཚོས་ནམ་ཡང་ཁྱེད་བརྗེད་མི་སྲིད་ཅེས་བྲིས་འདུག་ཡང་རྣམ་རྒྱལ་སངས་རྒྱས་ལགས་ཀྱིས་ཁོང་གི་མཛད་རྗེས་ནི་བོད་ཀྱི་ལོ་རྒྱུས་ཀྱི་ནང་གསེར་ཡིག་ཏུ་འཁོད་ཅིང་བོད་མི་རིགས་ཀྱི་སེམས་ཁོང་དུ་དུས་གཏན་དུ་གནས་རྒྱུ་ཡིན་ཞེས་དང་། ཡང་ཡེ་ཤེས་རྡོ་རྗེ་ལགས་ཀྱིས། བོད་ཀྱི་མི་རབས་གོང་མའི་དྲག་པོའི་ལས་འགུལ་དང་འབྲེལ་བའི་ལོ་རྒྱུས་ཀྱི་ནང་གལ་གནད་ཆེ་བའི་མི་སྣ་ཞིག་གཤེགས་པ་འདིས་བོད་ཀྱི་ལེའུ་དེའི་མཇུག་རྫོགས་པའི་དྲན་ཚོར་རྣོ་བོ་ཞིག་བྱུང་། དུས་ཚོད་གཉན་འཕྲང་དེའི་སྐབས་སུ་ཐུགས་འགན་ཆེ་ཁུར་གྱིས་བོད་ཀྱི་ཆེད་དུ་སྐུ་ལས་བསྐྱངས་པའི་བཀའ་དྲིན་སེམས་ཀྱིས་རྗེས་དྲན་ཞུ་ཞེས་བྲིས་འདུག་དེ་ནས་གཞིས་རྩེའི་བུ་ཆུང་ཞེས་པ་ཞིག་གིས་རྗེས་དྲན་ཤོ་ལོ་ཀ་དྲུག་བྲིས་ཡོད་པ་དེའི་ནང་། རིགས་ལ་དུང་ཞེན་ཟབ་པས་སྙིང་སྟོབས་ཆེ། རིག་པའི་ཁོ་ལག་རྒྱས་པས་ཐབས་ཤེས་ཟབ། བཙན་རྒོལ་རྒྱལ་སྐྱོབ་བྱེད་པའི་གཡུལ་སའི་སྟེང་ཁྱེད་ཀྱི་ཞབས་རྗེས་སྲིབ་ཀྱང་མངོན་པར་འཚེར། སྐུ་ཉིད་གཤེགས་པར་མིག་ཆུ་མི་གཏོང་ལ་ཨ་ཆད་ཨུ་ཐུག་དེ་འདྲའང་མི་བྱེད་དེ། གངས་ཅན་བོད་ལ་ཕུལ་བའི་མཛད་རྗེས་རྣམས་སྙིང་དབུས་བཅངས་ནས་ཁྱེད་ལ་རྗེས་དྲན་ཞུ་ཞེས་སོགས་བྲིས་འདུག་ཡང་རྩོམ་པ་པོ་སྙན་བཟང་གཡུང་དྲུང་ཚེ་རིང་ལགས་ཀྱིས་གཅེན་པོ་རྒྱ་ལོ་དོན་གྲུབ་ཞེས་པའི་སྙན་ངག་ཏུ། སེང་གེ་ལྟ་བུའི་འབྲོང་མགོ་ལྟ་བུའི་སུས་ཀྱང་འདུལ་མ་ཐུབ་པའི་གངས་རིའི་བུ་རྒོད། གནམ་ལ་མི་ཤོང་བའི་དམིགས་ཡུལ་ཞིག་ཁུར་ཏེ་གངས་རིའི་ཕྱི་ཕྱོགས་སུ་བསྐྱལ། རུས་པ་སྲ་མོ་ལར་ཞེན་རྒོད་པོ། ང་རྒྱལ་གྱིས་འགྱེལ་མ་མྱོང་བའི་མི་ཕོ། གངས་རིའི་ལས་དབང་ཐུགས་ལ་བརྣགས་ཏེ་རང་ཉིད་ཇི་ལྟར་རྒས་པ་ཡང་ཚོར་མ་མྱོང་། ཞེས་ལ་སོགས་པ་བྲིས་ཏེ་བོད་ཕྱི་ནང་གཉིས་སུ་བོད་མི་བརྒྱ་ཕྲག་མང་པོས་རང་རང་གི་སེམས་ཚོར་སྣ་ཚོགས་པ་བྲིས་ཏེ་རྗེས་དྲན་ཞུ་གི་འདུག་དེ་ནས་སྒང་ནས་ང་ཚོས་བོད་ནང་གི་བོད་མི་ཚོས་བྲིས་པའི་སྦྱར་ཡིག་ཁག་ལ་བལྟས་པའི་སྐབས་སུ་བཀའ་བློན་སྦུག་གི་ཐུག་པ་བཟོ་བ་ཞེས་པའི་ཐུག་པ་ལས་བཟོ་བ་ཞེས་པའི་རྒྱ་ལོ་དོན་གྲུབ་ལགས་ཀྱི་རྣམ་ཐར་ལ་མཇལ་མྱོང་མཁན་བོད་ནང་གི་བོད་མི་མང་པོ་ཡོད་པ་ཤེས་ཐུབ་པ་དེ་བཞིན་དུ། ཁོང་གི་རྣམ་ཐར་གྱི་དེབ་དེ་ཚོ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ས་དང་ད་ག་ནང་བཞིན་གྱི་ཡ་དེབ་ཁ་ཤས་སྒྲ་འཇུག་བྱས་ཡོད་པ་ལ་སོགས་པ་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་བོད་ལྗོངས་མདོ་སྨད་ཆོལ་ཁའི་དྲ་ཚིགས་སུ་ཕེབས་ཏེ་དེའི་ནང་ནས་དེ་ལས་མང་བ་ཞེས་པ་འདིའི་ཐོག་བསྣན་པ་ཡིན་ན་དཔེ་དེབ་དང་དེའི་ནང་ནས་ལོ་རྒྱུས་ཞེས་བདམས་པ་ཡིན་ན་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་སྔར་མ་གྲགས་པའི་ངའི་བོད་དོན་འཐབ་རྩོད་ཀྱི་བྱུང་བ་ཞེས་པ་འདི་བོད་ཡིག་ཏུ་བསྒྱུར་ཡོད་པའི་དེབ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་ལ། ཡུ་བ་བསྲིངས་ཤིང་སྐུད་པ་ཕྱུང་བའི་ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སྲས་རྒྱ་ལོ་དོན་གྲུབ་ཅེས་པའི་རྣམ་ཐར་གྱི་དེབ་སྟོད་ཆ་དང་སྨད་ཆ་གཉིས་ཀ་ཡིན་ན་ཡང་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ། གཞན་ཡང་ཡུ་ཊུབ་བརྒྱུད་ལམ་དུ་བེ་རི་རྒྱལ་སྲས་ལགས་ཀྱིས་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་ཞེས་པའི་བོད་བསྒྱུར་གྱི་དེབ་ཀློག་ཡོད་པ་གི་སྒྲ་འཇུག་ལ་ཡང་གསན་ཐུབ་ཀྱི་འདུག Noodle Maker of Kalimpong། སྔར་མ་གྲགས་པའི་ངའི་བོད་དོན་འཐབ་རྩོད་ཀྱི་བྱུང་བ་ཞེས་པའི་དཔེ་དེབ་གྲགས་ཅན་དེ་སྙན་སྒྲོན་ཞུ་གི་ཡིན། ཡང་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ནི་བོད་ཀྱི་ལོ་རྒྱུས་ནང་གི་མི་སྣ་གལ་ཆེན་ཞིག་ཆགས་ཡོད་པ་ནང་བཞིན་ལྷག་དོན་དུ་གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གཅེན་པོ་ཡིན་པ་སོགས་ལས་རྒྱལ་སྤྱིའི་གསར་ཁང་ཁག་གིས་ཀྱང་དོ་སྣང་ཆེན་པོ་བྱས་སོང་། རྒྱལ་སྤྱིའི་གསར་ཁང་ནིའུ་ཡོག་དུས་བབ་དང་ཝ་ཤིང་ཊོན་ཕོ་སི་ཊི། རོའི་ཊར་སི། མཉམ་འབྲེལ་གསར་ཁང་། རྒྱ་ནག་ལྷོ་ཕྱོགས་ཤོག་བུའི་ཚོགས་ཕྱོགས། AP། NBC། ABC། Fox། NDTV ལ་སོགས་པ་དང་ཡང་མ་ལེ་ཤི་ཡ་དང་ཨོ་གླིང་། ཀོ་རི་ཡ་ལ་སོགས་པའི་གསར་ཁང་ཁག་གཞན་ཡང་ས་གནས་ཁག་གི་གསར་ཁང་ལ་སོགས་པའི་གནས་ཚུལ་སྤེལ་ཏེ་འདས་པའི་ཉི་མ་ཁ་ཤས་ཀྱི་ནང་ལ། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་དམ་པ་དེའི་སྐུ་ཚེ་དང་འབྲེལ་ནས་བོད་ཀྱི་ལོ་རྒྱུས་དང་འཐབ་རྩོད་ཀྱི་ཐོག་ལ་རྒྱལ་སྤྱིའི་ནང་གླེང་སློང་ཆེན་པོ་བྱེད་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན་ལ། ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་མཉམ་དུ། དེ་རིང་ང་ཚོའི་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་གཟའ་འཁོར་རྗེས་མ་ནས་ཉི་མ་རྟག་པ་ལ་སྔ་དགོང་གཉིས་ཀར་ཀུན་གླེང་བརྙན་འཕྲིན་ཐད་གཏོང་བྱ་འཆར་ཡོད་ན་དེ་དོན་མ་བརྗེད་པ་གནང་རོགས། བཀའ་དྲིན་ཆེ།